ལོ་གཅིག་སྟོན་འགྲོ་དེ་དང་། བྱང་བུ་སྟོང་ཕྲག་མཐོ་ཤོས་60། 60་ནས་ལགས། སུ། ང་ཚོའི་མཐོ་ཤོས་འབུམ་གཅིག་གཉིས་ཟེར་རེད་དོ། འབུམ་གཉིས་ཟེར་རེད་དོ། གོ་བ་གོ་བ་དུ་འབུམ་གཉིས་གོ་བ་ཁྲིད་འདུག་ཨའི་ཕོན་ལ་ག་ཁྲིད་འདུག་པ་ག་ད་འདི་ལ་ཞལ་བ་ཨང་གྲངས་མི་འདུག་སྟེ། ཨང་གྲངས་མེད་ད་མེད། ཁྱེད་རང་དེ་བྲིས་ཤིག་ཁྱོད་ཚོ་འགྲོ་སྨྱུག་དེ་ཡ། སྨྱུག་ཡ་དེ་རེད། རེད་དེ་ཚོང་ཁང་ལ་བཞག་འཁྲུངས་སྐར་བཟང་། རྒྱལ་བའི་འཁྲུངས་སྐར་བཟང་། ཨ་ནི་ད་ལྟ་འདི་ཞུ་ཡས་ཡིན། མངའ་ཞབས་ཀྱི་ད་ལྟ་ཨ་ནི་དེ་འཛོམས་སྐྱོང་ཚང་མ་ལ་སོ་སོ་ལག་ཐོག་ཁ་པར་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་རྒན་ཤོས་དེ་ཡར་ཕེབས་དུས་ཙམ་པ་ཨ་ནི་ངེས་པར་དུ་བི་ཌིའོ་རྒྱབ་ནས་བ། ཨ་ནི་སོ་སོ་གི་102། 102་བཟོས་ན་སྒོར་མོ་འབུམ་ལྔ་དང་ཁྲི་གཅིག་ཆགས་ཡོད། ཡིན་ནའི་ང་ཚོ་གི་དེབ་བཙོང་ཐུབ་པ་དེ་ལ་དེབ་98་རེད། 98་བཙོང་བ་རེད། བཞི་གི་ལྷག་པ་རེད། བཞི་ག་འདྲ་སེ་ལྷག་པ་རེད་ལབ་ན། ཁེ་ན་ཌ་ལ་ད་ལྟ་ང་ཚོ་གི་སྔོན་མ་དེ་ལ་གདན་འདྲེན་ཞུས་པ་རེད། མིག་དམར་ཚེ་རིང་ལགས་ཞུ་བ་སྟོན་པ་ཞིག་རེད། ཁོ་རང་སྟོན་པ་གི་ཞལ་སྒོ་ཆེན་པོ་ཞིག་ཡོད་རེད། ཡོད་རྒྱུ་རེད། འདི་ང་ཚོ་གི་རིག་གཞུང་འགན་འཛིན་པད་མ་དང་འབྲེལ་བ་བྱས་ནས་ཁོ་ཚོས་པར་རྒྱག་རོགས་བྱེད་ཨ། སུ་ཐུབ་ན་རེ་རེ་ཡོང་ནས། འདི་གི་སྤྲད་པོ་འདུག་ཤུགས་རྒྱོབ། པར་ཡག་པོ་རྒྱག་དགོས་རེད། ཨང་ཀི་གསུམ་པ། ཡ། ཨང་ཀི་གསུམ་པ་དེ། ཨང་ཀི་གསུམ་པ་དེ་བུ་མོ་གཅིག་འཐེན་ཤོག་དེ་གཉིས་ཀྲུང་ཀྲུང་ནང་ནས་དཀྱིལ་ལ་ལག་པ་བརྒྱབ་ནས་དཀྱིལ་ནས་ཁ་བ་གཅིག་ལག་པ་དཀྱིལ་ལ་དཀྱིལ་ལ་ལག་པ་བརྒྱབ། ཨོ་ཡ་ད་རེད། འགྲིག་འགྲིག་འགྲིག་དེ་ཟེར་ན་རྒན་ཤོས་ཨང་ཀི་གསུམ་པ་ད་ངས་དེ་དང་རྡ་སའི་གཞས་དབྱངས་མངའ་ཞབས་ཀྱི་རྒྱལ་བའི་གོ་སྟོན་ལ་ཨ་ནི་རྒན་ཤོས་ཀྱི་སྟོན་ཡོད་ན་དེ་ཨང་ཀི་གསུམ་པ་གསོལ་རས་ཐོབ་མཁན་དེ། སྒོར་མོ་19000་གི་ད་ངས་ཅི་རེད་རེད། ཡང་ན་19000་རེད་ད། ཡ་ད་ཤུགས་རྒྱབ། ཤུགས་རྒྱབ། ཤུགས་རྒྱབ། ཡ་དར་གྱི་ཨ་ཅིག་ཤུགས་རྒྱབ། ཟླ་བ་རེད་ཤག་ཟླ་བ། ཟླ་བ། རྒན་ཤོས་ཀྱི་ཨང་གྲངས་འདི། 4453། 4453། ཟླ་བ་ལགས། ཁ་པར་ཨང་གྲངས་འདི། 9741338391། ཟླ་བ་ལགས་རེད་ཤག་ཨ་ནི་ཁོ་རང་གི་ཁ་བྱང་བཀོད་མི་འདུག་ཟླ་བ་གཅིག་པོ་བྲིས་ཤག་ཨ་ནི་རྒན་ཤོས་ཨང་གྲངས་འདི་4453། 4453། ད་ཁོ་རང་གི་ཁ་པར་ཨང་གྲངས་འདི་བྲིས་གནང་རོགས་བྱེད། ཁ་པར་ཨང་གྲངས་འདི་9741338391། ད་དབྱིན་ཇིའི་ཐོག་ནས་ཞུ་ཡིན་ད། 9341338391། ཨང་ཀི་གསུམ་པ། འདི་དེ་ནས་ཁོ་རང་འཐེན་བཅུག་ཡིན། འདི་ནང་གི་ཤོག་གུ་གཅིག་འཐེན་རོགས་བྱེད། ལག་པ་དཀྱིལ་ལ་བརྒྱབ་ནས་ལག་པ་དཀྱིལ་ལ་ཀུ་ཀུ་དང་ཀུ་ཀུ་དང་ཀུ་ཀུ་འོག་ལ་བརྒྱབ། ད་གཅིག་དེ། ཨོ་ཡ། འཐེན་སོང་། འདི་ཨང་ཀི་གཉིས་པ་དེ་རེད་ད། བསྟན་པ་རེད་ཤག TENPA། བསྟན་པ། བསྟན་པ་རེད་ཤག་བསྟན་པ། ཁོ་རང་ཁ་པར་ཨང་གྲངས་དེ། ཁ་པར་ཨང་གྲངས་དེ་ག་རེ་འདུག་ཡག་པོ་ཞིག་གསལ་མཐོང་གི་མི་འདུག 9870 9870 53 53 68 68 75 75། རྒྱན་ཤོག་ཨང་གྲངས་འདི་ལ་ཡིན་ད། རྒྱན་ཤོག་ཨང་གྲངས་འདི་4741། 4741། 4741། འདི་ཨང་ཀི་གཉིས་པ་དེ་རེད། ཁོ་རང་ལ་223་རག་གི་རེད། འོ་འདི་གཙང་མ་གཙང་རྐྱང་ཡིན། མིང་ལ་བསྟན་པ་ལ་ཞུ་འདུག་ཁ་ཤས་དེ་རྫ་འགྲོ་འདུག་ཟུར་ལ། ཡ་ཁོ་དེ་ཅོ། དང་པོ་དང་པོ་དེ་དང་པོ་དེ་སོང་སོང་སོང་། གཅིག་ནི་ཐེབས་ནི། དེ་ཧ་བྲིས་བཞག་ད་ནི་བཞག་ན་བྲིས་བཞག་ན་དེ་དང་པོ་གཉིས་པ་བྲིས་རེད། ཨོ་གཅིག་པ་རེད། ད་བ། ཡ་ད། ཨ་ཡེ་ནང་གི་ད་ཡེ་གོ་མ་ནང་གི་སེ་རི། ཡིན་ད། ད་དེ་ཡིན་ནོ། ད་ང་ཚོ་གི་ཀུ་ཤུ་གུ་རྟགས་ཅན་གྱི་ཁ་པར་ཡོད་རེད། ཨོ་འདི་ཡིན་ད། ད་འདི་ཨང་ཀི་དང་པོ་དེ་རེད། དེ་དེ་ཤོ། ཡ། ཀུ་ཤུ་རྟགས་ཅན་གྱི་ཁ་པར་ཐོན་ཚར་བ། ཕྱི་དུས་ཀྱི་ཅ་ལག་ཡོན་ཏན་སྒྲོལ་མ་རེད་ཤག་ཡོན་ཏན་སྒྲོལ་མ། ཡོན་ཏན་སྒྲོལ་མ། བལ་ཡུལ་ནས་ཤག་བོ་ད། ནེ་པཱལ་ནས། དེ་ད། ཡོན་ཏན་སྒྲོལ་མ་བོ་ད་བལ་ཡུལ་ནས་རེད་ཤག་རྒྱན་ཤོག་ཨང་གྲངས་2249། 2249། 2249། 2249། ད་ཁ་པར་ཨང་གྲངས་འདི་ཡིན་ད། 9808868784། ཁ་པར་ཨང་གྲངས་980868784། ཁ་པར་ཨང་གྲངས་ཡང་བསྐྱར་ལུང་ཡིན་ད། 980868784། ཨང་ཀི་དང་པོ་རྡ་སའི་ཤེས་ཡོན་མངའ་ཞབས་ཀྱི་རྒྱན་ཤོག་ཨང་ཀི་དང་པོ་ཐོབ་མཁན་དེ་ཡོན་ཏན་སྒྲོལ་མ་རེད་ཤག་བལ་ཡུལ་བོ་ད་ནས་རེད་ཤག་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ལེགས་གསོལ་གྱི་བྱ་བ། འོ་དེ་ཡོན་ཏན་སྒྲོལ་མ་དེ་ཡིན་ཟེར། སུ་རེད། ཨ་ལས་འགྲིག་ཤག་རག་ས་འོ་རེ་ལུང་པ་ཐིམ་དོ། འོ་རེ་ནོར་དེ་ཕྱི་ལ་ཁྱབ་མི་འདུག་ལ། ཡ་ལགས་སོ། ད་འདི་ན་ལེགས་གསོལ་ཨང་ཀི་དང་པོ་གཉིས་བཞི་བ་ལྔ་བ་བདུན་པ་མགོ་ནས་མར་འགྲོ་ཡིན་ད། བཞི་བ། དང་པོ་དེ་ཨང་ཀི་བཞི་བ་ཡིན་ད། ཨང་ཀི་བཞི་བ་དེ་སྒོར་མོ་3000་དེ། སྒོར་མོ་3000་དེ་ལེན་ག་ཤོག་སྒོར་མོ་3000་དེ་ལེན་ག་ཤོག་ནོར་འཛིན་རེད། ནོར་འཛིན། ནོར་འཛིན་ལ་ཕེབས་རོགས་བྱེད། སྒོར་མོ་3000་དེ་རེད་ད། ཡ། སྒོར་མོ་3000་དེ་ལེགས་གསོལ་ཨང་ཀི། Consolation prize. The winner is པད་མ་སྒྲོང་པ་རེད་ཤག་པད་མ་སྒྲོང་པ། པད་མ་སྒྲོང་པ། རྒྱན་ཤོག་ཨང་གྲངས་དེ་3898། 3898་རེད་ཤག་པད་མ་སྒྲོང་པ་རེད་ཤག་དེ་ད་ལྟ་དེ་རྒྱན་ཤོག་དེ་ཁ་པར་ཨང་གྲངས་དེ་9418116697། མིང་གཉིས་བྲིས་བཞག་གི་ན་ཚེ་རིང་སྒྲོལ་མ་བྲིས་ཤིག་གཅིག་དེ། འདི་ཚེ་རིང་སྒྲོལ་མ་CO རེད། ཁ་བྱང་སྤྲད་དགོས་རེད་པས། མིང་བྲིས་ས། ཨོ་འདི་མེག་ལོ་ཀ་ཅིན་རེད་ཤག་ཡང་བསྐྱར་ད་འདི་ད་ལྟ་འདི་ཨང་ཀི་སྒོར་མོ་འདི་ད་ཡ། ལེགས་གསོལ་ཨང་ཀི་བཞི་བ་ཐོབ་མཁན་སྒོར་མོ་3000་དེ་བྱས་ཀ་པད་མ་སྒྲོང་པ་རེད་ཤག་ཨ་ནི་འདི་ཁ་བྱང་དེ་མེག་ལོ་ཀ་ཅིན་རེད་ཤག་ཁ་པར་ཨང་གྲངས་དེ་ཁ་པར་ཨང་གྲངས་ཡང་བསྐྱར་གཅིག་ཏུ་ད་9418121519། ཁ་པར་ཨང་གྲངས་གཉིས་འདུག་འོ་དེ་པད་མ་སྒྲོང་པ་ལ་རེད་ཤག་སྒོར་མོ་3000་ཐོབ་མཁན་དེ་དེ། བཀྲ་ཤིས་བདེ་ལེགས་ཡོད། ཡ། ད་སྒོར་མོ་2000་ཐོབ་རེད། 2000་རེད། 2000་རེད། ཐད་ཀར་2000་རེད། བུ་མོ་2000་དེ་དེ་ག་ཞུ། ཀྲུ་ཀྲུ་དང་ཀྲུ་ཀྲུ་དང་ཀྲུ་ཀྲུ་དང་དེ། ཨོ་དེ་བུ་མོ་2000་ལས་སུ་བུ་མོ་2000། རྒན་ཤོས། པ་སངས་རེད་ཤག་པ་སངས། པ་སངས། 9882402329། པ་སངས་རེད་ཤག་བཀྲ་ཤིས་བདེ་ལེགས་བུ་མོ་2000། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། རྒན་ཤོས་ཨང་གྲངས་འདི་རྒན་ཤོས་ཨང་གྲངས་འདི་ཀློག་རྒྱུ་ཡིན། 4893། 4893། 4893 རྒན་ཤོས་ཨང་གྲངས། ཡ་ཤོག་ཤོག་ཡ་ཡ་པ་སངས་ཚུར་ཤོག་ཡ་ད་དྲུག་པ་མ་རེད་ད་དེ་བུ་མོ་ཡིན་བུ་མོ་དེ་7500། དྲུག་པ། ལེགས་གསོལ་ཨང་ཀི་དྲུག་པ། བུ་མོ་1500་བྱ་རྒྱུ་དེ་རེད། གཅིག་གིས་གཅིག་གཅིག་འོ་དེ་གཅིག་ཡ་གཅིག་ལས། ཨོ་ཡ། ཐུགས་རྗེ་གནང་། སྒོར་མོ་1500། སྒོར་མོ་100་ལ་1500། དཀོན་མཆོག་ཤེས་རབ་རེད་ཤག་དཀོན་མཆོག་ཤེས་རབ། རྒན་ཤོས་ཨང་རེད། 818། 818། 818། རྒན་ཤོས་ཨང་གྲངས་818་རེད་འདུག་ད། དཀོན་མཆོག་ཤེས་རབ་རེད་ཤག་ཀ་བ་ཨང་གྲངས་དེ་70184008585། ཀ་བ་ཨང་གྲངས་7018400585། འོ་དེ་རེད་ཤག་དཀོན་མཆོག་ཤེས་རབ་ལ་ཐོབ་སོང་། སྒོར་མོ་1500་དེ། ཡ་ད་ཐ་མ་དེ་ཡིན་ད། ལེགས་གསོལ་ཨང་ཀི་སྒོར་མོ་1000་དེ། སྒོར་མོ་100་ལ་1000་ཡིན་པ་དེ་ལེགས་གསོལ་ཨང་ཀི་ཐ་མ་ཐ་མ་དེ་ཡིན་ད། ཡ་ལགས་སི་ཕེབས་མཁན་སུ་ཡིན་པས་དེ་ནས་བཀའ་ཕེབས་ཞུ། ཁྱེད་རང་ལ་གཅིག་ཐལ། ཡ་ཐེ་ཁྱོད་རང་ག་པར་ཐེ་ཐེ་ཐེ། གཉིས་གཅིག་གཅིག་ཨོ། ཡ་ཕེབས་ཀྱི་ཞུ། ད་1000་དེ་སུ་ཡིན་ན། མ་དང་། ཕུར་བུ་ལྷ་མོ། མེག་ལོར་གྷན་ཇི། ཀ་བ་ཨང་གྲངས་འདི་རེད་ད། 9736728969། རྒན་ཤོས་ཨང་གྲངས་འདི་3989། རྒན་ཤོས་ཨང་གྲངས་འདི་3989། 3989། རྒན་ཤོས་ཨང་གྲངས། མིང་ལ་ཕུར་བུ་ལྷ་མོ། མེག་ལོར་གྷན་ཇི། ཀ་བ་ཨང་གྲངས། 9736728969། བཀྲ་ཤིས་བདེ་ལེགས་ཡོད། ཐོབ་མཁན་ཚང་མ་ལ་ཕྱག་གཅིག་བརྡབ་རོགས་གནང་།